ཁོང་ཚོ་ནི་གངས་ཅན་ཁ་བའི་ལྗོངས་སུ་བཞད་པའི་གངས་ལྷ་མེ་ཏོག་རེད། ཁོང་ཚོ་ནི་མཛེས་སྡུག་རྣམ་པར་བཀྲ་བའི་དུས་རབས་ཀྱི་སྐལ་བཟང་མེ་ཏོག་རེད། ང་ནི་རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་འཐུས་མི་དང་། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་པད་མ་མཚོ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ང་བོད་ཀྱི་འཁྲབ་སྟོན་པ་བདེ་ཆེན་གཡང་འཛོམས་ཡིན། ང་ནི་མཚོ་སྔོན་ཞིང་ཆེན་བོད་ཀྱི་ཙག་སྒྲ་རིག་གནས་རྒྱུན་འཛིན་པ་ལྷ་མོ་གཡུ་སྒྲོན་ཡིན། ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ང་ནི་བོད་ལྗོངས་ལྷ་མོ་ཚོགས་པའི་འཁྲབ་མི་ཟླ་བ་ཆོས་སྒྲོན་ཡིན། ང་ནི་མཚོ་སྔོན་ཞིང་ཆེན་ཡུས་ཧྲུའུ་ཁུལ་ནང་ཆེན་རྫོང་བོད་སྨན་ཁང་གི་སྨན་པ་ཀརྨ་གཡང་འཛོམས་ཡིན། ང་ནི་ཀ་དག་གཞིས་ཀའི་སྤྱིའི་བདག་མོ་ཡེ་ཤེས་མཚོ་མོ་ཡིན། ང་ནི་བོད་ཀྱི་གླུ་མ་འཇམ་དབྱངས་སྒྲོལ་མ་ཡིན། ཁམས་པའི་བརྙན་འཕྲིན་ཁང་གི་བྱམས་པའི་ཁ་བརྡ་ལེ་ཚན་གྱི་རྒྱལ་སྟོན་དམིགས་བསལ་ལེ་ཚན་དུས་རབས་སྐལ་བཟང་མེ་ཏོག་ཅེས་པ་ཉེ་ལམ་གཏོང་རྒྱུ་ཡིན། ངས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་75་འཁོར་བར། བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཞུ། དགའ་སྟོན་རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། བཀྲ་ཤིས་རྟེན་འབྲེལ་ཞུ་རྒྱུ་ཡིན།